མི་མང་ལྷན་རྒྱས་རྣམ་པ་ཚང་མ་ཡིན་གཅིག་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ད་ང་ཚོ་དེ་ད་རིང་ང་ཚོ་ག་ནས་སུད་སི་ལ་ནི་ང་ཚོ་ཕ་ཡུལ་གཅིག་པ་གི་ཨ་ནི་སུད་སི་ལ་བཞུགས་མཁན་རེ་གི་དབྱར་སྐྱིད་བཏང་གི་ཡོད་རེད་ཡ། འདི་ངའི་བི་ཌིའོ་ཁྱེད་རྣམ་པ་ལ་ཕུལ་གི་ཕུལ་བྱུང་ར། ད་ལྟ་ང་ཚོ་བཏང་ཚར་ས་ཆ་འདི་འདྲའི་འདྲ་བོ་ཞིག་འདུག་ལོ་ན་ནིང་ལོ་གཉིས་ཟིན་ང་ཚོ་འདི་ལ་བཏང་རེད་ཡ། ད་ལོ་རང་ཚ་དེ་ད་ལྟ་འདི་ག་ནས་སུད་སི་ལ་ཆགས་ཀྱི་འདུག་ར། འདི་ངས་སྟོན་གི་སྟོན་གི་བྱེད་གོ། ཁང་པ་འདི་ཚོ་ག་འདྲ་ག་འདྲ་ཡོད་མེད་ར། ཁང་པ་འདི་འདྲའི་འདྲ། ད་འདི་ལ་མོ་ཊ་གཅིག་ཡོད་རེད། མོ་ཊ་བཞག་ས་འདི་ལ་མོ་ཊ་རོ། ཁོ་རང་ཚོ་གི་མོ་ཊ་གཉིས་ལས་མང་བ་བཞག་ཆོག་མེད་ལབ་འདུག་ར། ད་ནི་མོ་ཊ་གསུམ་བཞག་ཡོད་རེད། ད་ལྟ་ཁོ་ཚོ་ལས་ཀ་བྱེད་ཀྱི་འདུག་གཙོ་བོ་དེ། ད་ན་ནིང་དང་ད་ནིང་བར་དུ་ག་རེ་ཁྱད་པར་འདུག་ཟེར་ན་ཁོ་ཚོ་དེ་ཕྱི་རོལ་ཏིས་ཅིག་སྙིང་རྗེ་མོ་རོ་བཟོས་ཤག་ར། སྔོན་མ་ང་ཚོ་དང་པོ་ཁོ་ཚོ་འདི་མ་ཚང་མ་མོ་ཊ་བཞག་ཡོད་རེད། ད་ལྟ་གི་དུས་ཚོད་འདི་ལ་ཁོ་ཚོ་གི་དེ་ཕ་གི་བྱས་ཕ་གི་ལ་སྒོར་གཞས་འཁྲབ་ས་ད་ཕ་གི་སྒོར་གཞས་རོ་འཁྲབ་དེ་བོད་པ་དེ་ཚོ་ཡ། ཕ་གི་སྒོར་གཞས་འཁྲབ་དེ་རེད། ཚང་མ་འདི་ག་རེ་གང་ལ་ད་ནི་ཁོ་རང་ཚོ་སྒོར་གཞས་རོ་འཁྲབ་པར་ཊི་རོ་བཏང་དེ་བྱ། ཚང་མ་སྐྱིད་པོ་བྱས་ནས་བསྡད་བཞག་ཞུ་ཡིན་ར། ད་རེས་གནམ་གཤིས་ཧ་ལས་པའི་གནམ་གཤིས་ཡག་པོ་འདུག་ད་རེས་ང་ཚོ་འདི་ལ་ཉི་མ་ལྔ་ཙམ་གྱི་ཆེད་དུ་ཁང་པ་གླ་བྱས་རེད། ཚང་མ་ཕ་གི་ཕ་གི་གཅིག་ག་པར་ཚང་མ་གཞས་དང་ཞབས་བྲོ་རྒྱག་པ་སྦྱངས་བསྡད་ཤག་ཚང་མ། ཤེལ་སྒོ་ནང་ལ་ཁོ་ཚོ་གཞས་རོ་འཁྲབ་བསྡད་ཤག་ར། ནི་གཞས་ཡག་པོ་འཁྲབ་ཤོག་ཞུ་ཡ་ཡིན་ཚང་མ་ལ། གཞས་དེ་ཚོ་ཡག་པོ་ཡག་པོ་འཁྲབ་བསྡད་ཤག་ཚང་མ། ཨ་ནི། དེ་ལ་བསྡད་ས་ཡོད་རེད་ཡ། ཏཱ་སི་ཏའོ་ཙེ་སྔོན་མ་ང་ཚོ་བསྡད་དེ་གི་རེད་ཡ། འདི་འདྲ་རོ་ཅིག་རེད་ཤག་ཁང་པ་དེ་ཨ་ནི། ས་ཆ་དེ་ལག་ཁན་ཆགས་ཀྱི་འདུག་ཡ། ལག་ཁན་ཤུགས་ཆེ་ཧ་གོ་ར། ག་འདི་ཤུས་ཆགས་ཀྱི་འདུག་སྔོན་མ་ང་ཚོ་དང་པོ་འགོ་འཛུགས་དུས་ཚང་མ་མོ་ཊ་བཞག་རེད། ད་ལྟ་དེ་ལ་མོ་ཊ་བཞག་ཆོག་མི་འདུག་ར། ངས་ཁྱེད་རྣམ་པ་ལ་སྟོན་གྱི་འདོད་བྱུང་རོ། ནི་གང་ཡིན་ཟེར་ན་ད་རེས་གནམ་གཤིས་དེ་ཏིས་ཁྱད་མཚར་པོ་འདྲ་ཞིག་འདུག་གནམ་གཤིས་ཧ་ལས་པའི་ཡག་པོ་མི་འདུག་ར། ཨ་ནི་ང་ཚོ་དེ་རེ་གི་ཕ་ཡུལ་གཅིག་པ་ཤུགས་ཆེ་ཚང་མ་སླེབས་ཚར་སོང་ར། ཨ་ནི་ཁོ་རྣམ་པ་ག་འདྲ་གང་བྱེད་དེ་མི་རྒན་པ་ཁ་ཤས་ལ་སྐད་ཆ་འདྲ་ཏིས་དྲི་དགོས་ར། ཨ་ནི་ད་ལྟ་དུས་ཚོད་ལ་གནམ་གཤིས་དེ་ཚོ་ཏིས་ཁྱད་མཚར་པོ་འདྲ་ཞིག་འདུག་གནམ་གཤིས་ཏིས་ཐིག་མ་འདྲ་འདྲ་ཞིག་འདུག་ར། ཨ་ནི་མི་མང་པོ་ཅིག་གིས་ད་ལྟ་ཀེམ་པིང་ཤུགས་ཆེ་ད་གུར་འཁྱེར་བྱས་ར། ང་ད་གུར་འཁྱེར་མེད། གང་ཡིན་ཟེར་ན་དུས་ཚོད་ཞེ་དྲག་མི་འདུག་དུས་ཚོད་ཞེ་དྲག་མི་འདུག་ར། དེ་འདྲ་ཡིན་པའི་ཆ་ནས་གུར་འཁྱེར་མེད་ར། ཨ་ནི་གུར་མི་འཁྱེར་མེད་ཙང་ནི་མང་ཆེ་གུར་འཁྱེར་རྒྱུ་དེ་ཚོ་ག་ཞིག་གུར་ག་འདྲ་ག་རེ་ཁྱེད་རྣམ་པ་ཚང་མ་ལ་སྙན་སེང་ཞུ་ཆོག་པ་ར། འོ་འདི་འདྲ་འདྲ་བོ་ཞིག་རེད། འདི་ཁོ་ཚོ་ཕ་ཡུལ་སླེབས་བསྡད་ཤག་ཕོ་གསར་དེ་ཚོ་ད་ཕ་ཡུལ་དེ་སླེབས་བསྡད་ཤག་ཞུ་ཡ་ཡིན། འདི་དེ་ནི་མ་བྱེད་རོགས། ཨ་ནི་ཁོ་ཚོ་དེ་རྒྱབ་ལོགས་དེ་མོ་ཊ་དེ་ཚོ་ཡ་དེ། དེ་ལ་གུར་གཅིག་ཡ་དེ་གུར་ད་ད། དེ་གུར་དེ་ཨ་ནི་ཁོ་རང་ཚོ་ང་ཚོ་ཕ་ཡུལ་གཅིག་པ་སོ་སོ་ཁ་ཤས་སིང་གལ་བདག་པོ་ཡོད་ར། ཨ་ནི་གུར་ཆུང་ཆུང་དེ་འདྲ་འཁྱེར་ཤག་ར། དེ་སྙིང་རྗེ་མོ་འདྲ་བཟོས་ཤག་གུར་དེ་ཡ། འདི་གུར་དེ་འདྲས་ཅིག་འདུག་ར། འདི་ཕར་ཕྱོགས་ཤིག་ལ་གུར་ཆེན་པོ་ཅིག་ཕུབ་ཤག་འདི་གུར་ཧ་ལས་པའི་ཆེན་པོ་འདུག་ཞུ་ཡ་ཡིན་ར། ཆར་པ་རྒྱག་ན་ད་ག་རེ་རྒྱག་ན་སེམས་ཁྲལ་ཡོད་ས་མ་རེད། འདི་གུར་གཉིས་ཆགས་སོང་ར། འདི་ཕྱི་ལོགས་ལ་ག་རེ་ཡོད་ཟེར་ན་ཤ་སྐྲག་ས་དེ་ཚོ་ནི་དཔེ་ཡག་པོ་འདུག་འདི་ལ་གུར་ཅིག་ཕུབ་ཤག་ར། གུར་དེ་བེད་ཁོ་རང་ད་ཁོ་ས་ཆ་མཐོ་པོ་ཞེ་པོ་ཅིག་སྒང་ལ་གུར་དེ་ཕུབ་ཤག་འདུག་ར། འདི་ད་དེ་གུར་དེ་འདྲས་ཅིག་ལ་ཕུབ་ཤག་གུར་དེ་འདི་སྒང་ལ་གུར་ཡག་པོ་དཔེ་འདུག་ར། ཨ་ནི་འདི་གུར་དེ་ད་ལྟ་ཕུ་རྒྱག་ཡ་གི་དེང་སང་དུས་ཚོད་གུར་མང་ཆེ་དེ་དར་གི་འདུག་ཨ། འདི་ཁྱེད་རྣམ་པ་གུར་ཉོ་དགོས་བསམ་ན་ར་འདི་འདྲ་བོ་དེ་ཉོ་བ་དེ། འདི་གུར་ད་ལྟ་ཕུ་རྒྱག་ཡ་འདུག་འདི་དཔེ་ཡག་པོ་འདུག་སྟབས་བདེ་བོ་བྱས། ཕུ་ཆོག་ཆོག་འདྲ་བོ་ཅིག་རེད་ཤག་འདི་ལ་ཅིག་འདུག་དེ། གུར་དེ་འདྲ་འདྲ་བོ་ཞིག་ར། ནི། གུར་ནང་ལོགས་ལ་མ་ལྟ་བ་བྱས་སྐྱིད་པོ་ད་དེ་རེད་ཡ། འདི་ལ་མི་གཅིག་འདུག་ར་དེ། འདི་ལ་གུར་གཅིག་ཕུབ་འདུག་གུར་གཉིས་བྱས། གུར་གསུམ། གཅིག་གཉིས་གསུམ་བཞི་ཆགས་སོང་། འདི་ལ་གཅིག་གུར་ཕུབ་ཤག་གུར་ལྔ་ཆགས་སོང་། འདི་ལ་གུར་གཅིག་འདུག་དེ་གུར་ནང་ག་འདྲའི་སྐྱིད་ཉག་པོ་བསྡད་ཤག་ཁོང་ཚོ་དེ་ཁ་ཤས་ད་གྲུམ་ཙེ་ར་སྟེང་སྐྱིད་ཉག་པོ་བཞུགས་བསྡད་འདུག་ད་དེ། གུར་ཝའོ། གུར་ཡག་པོ་འགྲོ། སྐྱིད་ཉག་པོ་འགྲོ་བསྡད་ཤག་དེ་ལ་གུར་གཅིག་འདུག་དེ་ལ་གུར་གཅིག་འདུག་ར། དེ་ནང་ལ་སྐྱིད་ཉག་པོ་འདུག་དེ་ཚང་མ་ཆར་པ་ཉལ་ནས་བསྡད་ས་དང་རྐུབ་བཀྱག་དེ་བྱས་པ་བྱས། ཚང་མ་སྐྱིད་ཉག་པོ་འགྲོ་བཞུགས་ཤག་ཞུ་ཡ་ཡིན། དེ་གུར་གཅིག་འདུག་ད་ལྟ་དུས་ཚོད་དེ་གུར་ཤུགས་ཆེ་དེ་འདྲ་རང་ཉོས་འདུག་མང་ཆེ་དེ་གུར་དེ་ཡག་པོ་འགྲོ་མཐོང་སོང་ཡ། དེ་གུར་དེ་ཕུ་རྒྱག་ཡ་འདུག་ཕུ་རྒྱག་ཡ་བྱས་གུར་དཔེ་ཡག་པོ་འདུག་སྟབས་བདེ་པོ་འདུག་འདི་ལ་གུར་གཅིག་འདུག་འདི་ནང་ལ་ཕོ་གསར་གཅིག་གཉིས། འདི་ནང་ལ་ཕོ་གསར་གཅིག་གཉིས་བྱས། འདི་ནང་ལ་མི་འདྲ་བོ་འཛུལ་བསྡད་ས་རེད། འདི་ལ་གུར་གཅིག་འདུག་འོ་འདི་འདྲ་བོ་རེད་ཤག་ར། འདི་བ་འདི་ད་ལོ་གསར་པ་བཟོས་ཤག་ཁོང་ཚོ་གི་ཡ། འདི་བ་འདི་གསར་པ་འདྲ་བོ་བཟོས། སྔོན་མ་འདི་ཡོད་མ་རེད་འདི་བ་འདི་ཡ། འོ་འདི་འདྲ་བོ་ཅིག་རེད་ཤག་ཨ་ནི་ཁྱེད་རྣམ་པ་ཚང་མ་ད་ངས་དེ་བརྙན་ཐུང་དེ་ཉུང་ཉུང་ཞིག་བལྟས་ཡོད་ར། མང་པོ་ཞེ་དྲག་མེད་པ་བྱས། ངས་ཀྱི་ད་ང་རང་ཚོ་ཕ་ཡུལ་གཅིག་པ་ར་གི་སྐྱིད་སྡུག་ཚོགས་པ་འདི་ད། ཁོང་ཚོ་ལྟད་མོ་ག་རེ་བྱེད་འདུག་ལྟད་མོ་བྱེད་པ་ར་ཁྱེད་རྣམ་པ་ཚང་མ། འདི་ལྟ་དུས་ཚོད་འདི་འདྲའི་འདྲ་ཞིག་རེད་འགྲོ་ཞུ་ཡ་འདུག་ཁང་པ་འདི་འདྲ་ཞིག་འདུག་རིས་སུ་གྲུ་བཞི་གི་མེ་ཏོག་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་མཛེས་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། དང་པོ། བསོད་ནམས་ཡོན་ཏན་རྒྱ་མཚོ་རྒྱ་ཆེན་ལྡན། བདེ་གཤེགས་མཛོད་ལ་རབ་ཏུ་བརྟེན་པ་ཡིས། ལེན་པའི་ནི་རྗེ་བདེ་བྱེད་ནི། ལྷ་ལས་བབས་པའི་ལོངས་སྤྱོད་ལྟར་སྤྱོད་ཅིང་། རིགས་ལ་གཟིགས་ནས་ལྷ་མོ་ཡོངས་སུ་བཞུགས་པ་མཛོད་ལ་ཕྱག་འཚལ་ལོ། ཟླ་བ་གཅིག་མཚུངས་ཤཱཀྱ་སྲས་པོ་ནི། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན། དེ་རིང་འདི་སའུ་ཐི་ཁ་ལག་ཞོགས་ཀས་ད་ང་རང་ཚོ་པར་ཊི་ཉིན་གཉིས་པ་དེ་བོང་ཌ་ཞིམ་པོ་ཞིམ་པོ་རེད། བོང་ཌ། བོང་ཌ་བྱས་པུ་རི་བྱས་དེ་ནི་ཨིད་ལི་དང་ཇ། ཇ་ཞིམ་པོ་ཞིམ་པོ་ཀ་རག་ཅའི་བྱས་ཟེར་ལེ་རེད། ཞོགས་ཀས་ད་ལྟ་དེ་ཇ་མངར་མོ་ཀ་རག་ཅའི་བྱས་དོ། ཝའོ་དེ་ནང་བཞིན་གྱི་སམ་བར། ཞིམ་ཉག་གོ་ཤུ་དེ་བྱས་དེ་ཤ་ལ་ཡི་སམ་བར་ལྟ་དང་། Oh my God སམ་བར། སམ་བར་ཞིམ་ཉག་གོ་ཤུ་ཟེར་ཏེ། འདི་ནང་ལ་ཕལ་ཆེར་ཨིད་ལི་ཡོད་བསམ་སྟོང་པ་རེད་ག་རེ། ཨིད་ལི་རེད་ཤག་དེ་ཨིད་ལི་ཚོས་དང་ཚོས་བཞིན་པ་རེད་ཤག་ཨིད་ལི། ཨིད་ལི་ཝའོ་ཅཊ་ནི། ཅཊ་ནི་ཧེ་ཅཊ་ནི། ད་ཅཊ་ནི་ཞིམ་ཉག་གོ་ཤུ་ཟེར་འདུག་ད། ད་དེ་ཨིད་ལི། ཝའོ་ཨིད་ལི། Oh my God ཡ་ཡོད་ཞིམ་ཉག་གོ་ཟེར་ཤག་ཨིད་ལི་ཡོ། ཅཊ་ནི་ད་ཨིད་ལི་ད། དཔེ་ཞིམ་ཉག་གོ་ཟེར་ཤག་ཨ་ནི་ངས་ཀྱི་ཁར་ཅིག་ཡིན་ལབ་ན་རོ། བོང་ཌ་དེ་གཅིག་ལྟ་ཞོག་མ་རེད། པིས་གཅིག་ཀྱང་བྱས་ཏེ། ངས་ཞིམ་པོ་ཟེར་ཤག་བོང་ཌ་ཡ། བོང་ཌ་ངས་ཞིམ་པོ་ཟེར། ངས་ཞིམ་པོ་ཟེར་ཤག་ངས་ཞིམ་པོ་ཟེར་ཤག་རྒྱལ་སྤེལ་གྱི་ནི་ཆོག་པ། ཁྱེད་རང་ཚང་མ་མི་ཐུག་སོང་ན། ད་ཨིད་ལི་བོང་ཌ་ཞོགས་ཀས་ཞོགས་ཇ་ཞིམ་ཉག་གོ་ཟེར་ཤག་ད་དེ་ཟ་ཡ་རེད། ད་དེ་བྱས་ལ། དེ་ཆོ་བེ་རེད་ལེ། ད་དེ་ཉག་གོ་ཟེར་ཤག་ཞོགས་ཀས་ཞོགས་ཇ། ཞོགས་ཇ་ཞིམ་ཉག་གོ་ཟེར་ཟེར། ཨོ་ཅཊ་ནི་ཅི་དེ་དེ་ཚང་མ་ཞོགས་ལ། ཞོགས་ཀས་ཞོགས་ཇ་རེད། ཨོ་ཞོགས་ཇ་ཞིམ་ཉག་གོ་ཤུ་ཟེར་ཤག་ཡ་ད་ང་རང་ཚོ་ཕ་ཡུལ་གཅིག་པ་པར་ཊི་གི་ད་དེ། དབྱར་སྐྱིད་ཆེད་དུ་གུར་ཚང་མ་གྲ་སྒྲིག་རེད་ཤག་འོ་ད་དེ་ཚང་མ་གུར་ཁ་ཤས་སྤུ་ཚར་ཤག་ད་གུར་ཅིལ་ཅིག་ཡག་ག་འདུག་ད་ང་རང་ཚོ་དབྱར་སྐྱིད་ཀྱི་ད་དེ་རིང་ནས་འགོ་ཚུགས་དགོས་རེད། ཉི་མ་བཞི་ལྔ་ཅིག་རིང་ལ་ད་ཚང་མ་གུར་སྤུ་གྲ་སྒྲིག་བྱེད་བསྡད་ཤག་འོ་དེ་སྤུ་གུ་ཆུང་ཆུང་དེ་ཚོ་གྲ་སྒྲིག་བྱེད་བསྡད། ཚང་མ་དབྱར་སྐྱིད་གྲ་སྒྲིག་རེད། འོ་ལྷན་རྒྱས་རྣམ་པ་ཚོ། ད་ལྟ་ང་ཚོ་ས་ཆ་འདི་འདྲའི་ཞིག་ལས་ཤིག་སི་ཊོག་བཱན་ལས་ཤིག་འདུག་ར། ག་འདི་ཤུ་བིས་ལ་ད་ང་ཚོ་འདི་ནས་ཡར་འགྲོ་ཡ་རེད། འདིར་བསྡད་ས་དེ་འདྲའི་སྐྱིད་ཉག་ཁོ་འདྲ་ཞིག་འདུག་ར། ད་དེ་རིང་ང་ཚོ་ཕ་ཡུལ་གཅིག་པ་པར་ཊི་བཏང་བྱས་ཁ་ཤས་ད་རི་སྒང་འགྲོ་གི་ལ་སོ་ར། དེ་སྐྱིད་ཉག་ཁོ་ཆུ་འདུག་དེ། དེ་ལ་བཱན་དེ་འདྲ་ཞིག་སྤྲད་འདུག་ད་དེ་བཙལ་འགྲོ་ཡིན་པ། ཡིན་གང་ལེགས་ར་ཁྱེད་རྣམ་པ་ལ་དེ་འདྲ་སྟོན་ངེས་དེ་ང་བྱུང་ར། ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞེས་ཚང་མ་དེ་སྐྱིད་ཉག་ཁོ་ཆུ་འདུག་དེ་འདྲ་ཞིག་འགྲོ་ཡ་ཟེར་ཡ་དེ། དེ་པར་དེ་ནི་བཞག་འདུག་དེ་དེ་འདྲའི་འདྲ་བ། ད་འདི་འགྲོ་གི་ཡོད་ས་རེད། འདི་ཏོ་ཊེན་འདི་གང་བྱེད་དང་འདི་འགྲོ་གི་ཡོད་ས་རེད། ད་འདི་བཟོ་སྟངས་སྐོར་དེ་འདྲ་དེ་འདྲ་རེད་ཟེར་ཁོ་ཚོས་དེ་དཀའ་ལས་ཞུ་རྒྱག་ཡོད་ས་རེད། ད་འདི་དེ་འདྲའི་བྱས་བཙལ་འགྲོ་ཡ་རེད་འོ། ད་དེ་འདྲའི་བྱས་ལྟ་གི་ལྟ་གི་ལྟ་གི་བྱས་ལམ་ཁ་དེ་ཟིང་ཚ་བོ་ཞུ་སུ་བྱས་ད་ཕ་གི་རྩེ་པ་དེ་འཛེག་འགྲོ་ཡ་རེད་དེ། ད་འདི་བྲག་རི་དེ་ནང་འཛུལ་འགྲོ་ཡ་རེད། ཨ་ནི་ང་ཚོ་ཚང་མ་མོ་ཊ་བཏང་ནས་སླེབས་པ་པར་ཊི་བཏང་ས་འདི་བར་དུ་ཁ་འདོན་ཞུས་ནས། སྐར་མ་45་སྐོར་སུ་མོ་ཊ་བཏང་ནས་ཡ། ཡ་ཨ་བོ་ཕ་གི་འདུག་ཨ་ནི་ཨ་བོ་ལ་སྐད་ཆ་དྲི་གི་རེད་ཆོག་ར། ཡིན་ཏེ། ད་ག་འདྲ་འདུག་ཚོར་བ་ག་འདྲ་འདུག་དེ་སླེབས་ནས། དེ་སླེབས་ནས་ཁྱེད་ཚོར་བ་ག་འདྲ་འདུག་སྐྱིད་པོ་འདུག་ཨོ་འདི་བ་མཚོ་རེད་འདུག་ཨོ་གནམ་གཤིས་དེ་ཁྱད་མཚར་པོ་རེད་ཟེར། འདི་བ་ཆུ་འདུག་དེ་ཆུ་ད། ཆུ་འདི་ནས་འགྲོ། ཨོ་འདི་མ་འཛེག་འགྲོ་ད། ད་ཆར་པ་རྒྱག་ན་རྒྱག་འགྲོ་ཡ་རེད་མ་རེད། ཆར་པ་རྒྱག་ན་རྒྱག་གངས་རྒྱག་ན་རྒྱག་འགྲོ་ཡ་རེད། ས་འདི་བར་དུ་དཀའ་ལས་རྒྱག་སླེབས་ཚར་རེད། འདི་འདྲའི་འདྲ་བོ་རེད་ད་ང་ཚོ་དེ། ད་ཡང་འཛེགས་སོང་། ད་བཙལ་འགྲོ་འདུག་ད་སླེབས་ནས་མར་བཙལ་ནས་ད་མར་ཡོང་དུས་ཤོག་ཡོད་རེད་བ་ལ་ཡག་སོང་ཡོད་ཆོག་ཁ་ཤས་ཡག་སར། ཁ་ཤས་འགྲོ་ཁ་ཆ། ཡོད་རེད་དེ་མ་ཤོག་ Wir wünschen Ihnen einen gute Fahrt und einen schönen Aufenthalt auf dem Stolz. Welcome to Mount Stolz. We wish you a good ཁྱེད་རང་ཚོ་ཡུ་ཊུབ་གོ་པྲོ་དེ་ཡར་བཏོན། ཌྲོན་དེ་ཡར་བཏོན་དེ་ཡར་བཏང་། ལོ་ལོ་བཏང་རེད། ང་རེ་གི་མ་རེད་མ་བཏང་ག་ལ་འདི་ལྟར། འདུན་པ་འདུན་པ་དེ་རིང་དེ་བྱས། གོང་ལ་ད་གཏོང་སེང་། ད་དྲ་གྲོགས་པོ་ནས་འཛིན་སོང་། སྐད་ཆ་ཅིག་ཅིག་ ཅི་མེད་ཡོད་མ་རེད་ད་ཡ། འདི་ཟ་ན་ཡ། ཁྱེད་ཀྱིས་ཅི་ཡོད་མ་རེད་ད། འགྲོ་སྟངས་ཁོ་ན་འདྲ་ར་ཡ། དེ་ལྟ་དུ་ད་ད་གི་མཐོང་མི་ན་ད་རེ་མཐོང་གི་འདུག་གོ་ད་དུ་འདུག་སེམས་ཅན་ནི་ཤ་ཚ་ཆར་པ་གི་ད་ལོག་འགྲོ་འདུག་འདི་སྙིང་བཅངས་ཏེ་ད་ཆར་པ་ཡོད་དུ་ཅིག་རྒྱག་ས། འདི་མ་ལོག་འགྲོ་གི་ཡོད་གཞན་བྱས་མི་འདུག་ད། ས་ཆ་དེ་དཔེ་སྐྱིད་ཉག་པ་འདུག་ད་ལོག་འགྲོ། ལམ་ཁ་འདུག་ད་ལམ་ཁ་ཚང་ཡིན་འདྲ། ལམ་ཁ་ཡི་འདུག་ཆ་དེ། ད་མ་ཕབ་འདི་ཡིན་ར་ལམ་ཁ་ཡི་འདུག་ཆ་དེ། ད་ཁ་ཤོག་མི་འགྲོ་དེ་ཤི།